བ་ཚེ་རབས་ཐམས་ཅད་དུ། བླ་མ་ཁྱེད་མི་ནུབ་བྱིན་རླབས་ཞུ་ས་མེད། ཡི་དམ་ཁྱེད་མིན་དངོས་གྲུབ་སྐུལ་ས་མེད། མཁའ་འགྲོ་ཁྱེད་མིན་འཕྲིན་ལས་སྒྲུབ་གྲོགས་མེད། ཆོས་སྐྱོང་ཁྱེད་མིན་བར་ཆད་སུ་ཡིས་སེལ། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་མཁྱེན། འདི་ནས་ནམ་ཞིག་ལུས་སྣང་རྗེས་མ་ཐག་མགོན་པོ་ཁྱེད་དང་དབྱེར་མེད་སངས་རྒྱས། སྐྱེ་བའི་འཕྲེང་བ། ཟུང་འཇུག་སེམས་མཆོག་འབྱུང་བར་སངས་རྒྱས་ལ། གང་དག་ཚོགས་ཀྱི་སྟོང་ཕྲན་གྱིས་བྱས་ན། བདེ་གཤེགས་སློབ་མར་གྱུར་པ་གང་། ས་དང་དོན་དུ་སྟོན་པའི་ཆོས་རྒྱལ་ཆེན་པོའི་དེ། སེམས་རིག་བྱེད་པ་ཐམས་ཅད་འདུ་ཤེས་ཤིག་གང་གི་ལྷ་ཡི་གེ་ཏོག་ལོ་ཏོག་ཏོ་ཙི་ཙི་ཡི་དྲི་ཟ་གྲོང་ལམ་དག་དང་ནི་ཡོད་པའི་ནང་དུ། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་རང་རང་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་མཐའ་དག་ལས་ཐར་ཏེ་སྤྲོས་བྲལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་འདི་གསན་ནས་དོན་ཚུལ་བཞིན་ཉམས་སུ་བླང་བ་བགྱིའོ་སྙམ་དུ་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་འབྲེལ་སྒོ་ནས་གསན་གྱིན་འདུག་འཚལ། དེ་ལ་གང་གསན་པ་ཟབ་པའི་ཆོས་ནི། བཀའ་ཕྱག་ཟུང་འབྲེལ་གྱི་གདམས་ངག་ལམ་མཆོག་རིན་ཆེན་ཕྲེང་བ་བཞུགས་སོ་གསུངས་ཀྱི་ད་འདི་མཛད་པ་པོ་ནི། འོ་མ་ནི་དར་སང་མཛོད་ལུགས་ཀྱི་ཡ་གྱལ་མཉམ་མེད་དྭགས་པོ་ལྷ་རྗེ་དང་། མདོ་ཏིང་འཛིན་རྒྱལ་པོ་དང་། དེ་ནས་མདོ་སྙིང་རྗེ་པད་དཀར་སོགས་ལས་གསལ་པོ་བླངས་ཏེ་བཞག་རིགས་ཀྱི་སྐྱེས་བུ་ཆེན་པོ། བཀའ་བརྒྱུད་ཀུན་གྱི་གཙུག་རྒྱན་དུ་གྱུར་སོང་བའི་དེ་ཉིད་ཀྱི་མཛད་རེད། འདི་ཉིད་དེ་ནི་དྭགས་པོ་རིན་པོ་ཆེ་འདི་རྗེ་བཙུན་མི་ལ་གི་དྲུང་དུ་ཕེབས་འོང་ལུགས་ཀྱི་གནས་སྐབས་སུ་ལ། དེ་ཁྱེད་ཀྱི་མན་ཆ་ཡིན་གསུངས་ཏེ་བསོད་ནམས་རིན་ཆེན་གྱི་རྫོགས་ལན་རྫོགས་ན་ཞུ་དུས། རྗེ་བཙུན་གྱི་བསོད་ནམས་ཚོགས་ཤིག་བསགས་ལས་སོགས་སེམས་ཅན་ཀུན་གྱི་རིན་པོ་ཆེ་ཙམ་ལས་དེ་ནི་ལན་གསུམ་གསུངས། དེའི་ཚེ་ལ་རྗེ་བཙུན་མི་ལ་རས་པ་གི་ཐུགས་དགོངས་ལ། ང་ཡི་བུ་འདི་གི་མ་ཡི་ཐུབ་པས་ཀྱང་འཁོར་བ་ལས་ཐར་བ་ཞིག་ཡོང་བ་འདའོ་དགོངས་ཏེ། དེ་ཡིན་ན་ཡང་ཁ་ནང་ནས་དེ་ལུགས་ཅི་གསུང་ལས་མ་རེད་གསུངས། ཁོང་རང་གི་ཐུགས་དགོངས་ལ་དེ་འདྲ་དེ་བཞིན་དུ་དགོས་རིགས་ཀྱི་མི་སྐྱེས་བུ་དམ་པ་དག་དེ་ཡིན་ཤོག་རེད། དེ་ནས་མཉམ་མེད་དྭགས་པོ་རིན་པོ་ཆེ་ཁོང་ག་ཆོས་འདི་ལ་མ་འོངས་པའི་རྒྱལ་ཚབ་ཆེན་པོ་ལ་མངའ་གསོལ་བཞག་ཤོག་རེད། མ་འོངས་པ་གི་གང་ཟག་བདག་དང་མ་འཕྲད་སྙམ་པ་ཀུན་ཀྱང་ཁོ་བོས་བརྩམས་བཞག་ལས་ཀྱི་ལམ་མཆོག་རིན་ཆེན་ཕྲེང་བ་འདི་དུ་ཐུབ་པ་རིན་པོ་ཆེ་རྗེས་སོགས་ལ་གཟིགས་པར་ཞུ་གསུངས་ལས། ང་དང་དངོས་སུ་འཕྲད་པ་དང་ཁྱད་མེད་བསམ་བཞག་ལས་ཀྱི་ད་མདོར་ན། རྒྱལ་ཚབ་ཏུ་མངའ་གསོལ་བཞག་ལས་ཀྱི་བསྟན་བཅོས་ཆེན་པོ་འདི་ཉིད་ལ་དེ་ནི་འགྲེལ་བ་ཙམ་འཇོག་པར་བྱེད་པ་ལ། དང་པོ་བཀའ་ཕྱག་ཟུང་འབྲེལ་གྱི་གདམས་ངག་ལམ་མཆོག་རིན་ཆེན་ཕྲེང་བ་ཙམ་གྱི་དེ། དེ་བཀའ་གདམས་པ་གི་བློ་སྦྱོང་གི་མན་ངག་དེ་ས་སྐྱ་ཆེན་པོ་གི་ལྟ་བ་དང་མདོར་ན་བཀའ་ཕྱག་ཟུང་འབྲེལ་གྱི་གདམས་ངག་རེད། ལམ་མཆོག་རིན་ཆེན་ཕྲེང་བ་བསམ་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་ལམ། དེའི་ནང་ནས་ཡང་མཆོག་ཏུ་གྱུར་པ། ད་དཔེར་ན་ཐེག་པ་ཆེན་པོ་གི་བློ་སྦྱོང་རེད་ལ་ཇོ་བོ་བཀའ་གདམས་པའི་བློ་སྦྱོང་ཡི་ལྷག་ཚར་རེ་མེད་དེ་ལས་ལྟ་བུ་འདྲ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཐོར་དུ་སོང་བ་དེ་ཇོ་བོ་བཀའ་གདམས་པ་རེད་འདོད་ཀྱི་གི་དེ་ལྟ་བུ་བརྒྱད། སྔགས་གསར་མ་གི་མན་ངག་གི་དབང་དུ་བྱས་ཀྱང་ནི་ཕྱག་རྒྱ་ཆེན་པོ་གི་ལྟ་བ། ད་དེ་ཡིན་ལ་དེ་ནི་ངན་སོང་གི་ལྟ་བ་ཇོ་ལི་ཕོར་དུ་སོང་ས་ཆེ་བོ་ལས་མ་རེད་དུས། འོ་ད་དེ་ལྟ་བུ་དེ་ནི་ངན་སོང་གི་ཟུང་དུ་འཇུག་རྒྱ་ལི་གི་དོན་དམ་བྱང་ཆུབ་སེམས་ཀྱི་ཉམས་ལེན། འོ་ད་ཕོར་དུ་སོང་པ། ད་དེ་ལྟ་བུ་དེ་ཨ་དེ་ཟུང་འཇུག་རིགས་སོང་ལི་གི་ལམ་མཆོག་རིན་ཆེན་ཕྲེང་བ་ཟེར་ན་གཞུང་འདིའི་ནང་དུ་ལ་ད་མན་ངག་གི་རིམ་པ་སྣ་ཚོགས་པ། དཔེར་ན་རིན་པོ་ཆེ་གི་ཕྲེང་བ་བརྒྱུས་རྒྱ་ལས་འདྲ་དེ་བར་མ་ཆད་པ་མང་པོ་རེད། ད་ཕྲེང་འབྲེལ་རྒྱ་ལས་འདྲ་བ་དུས་ད་ལོངས་སྤྱོད་རིན་པོ་ཆེ་ཕྲེང་བ་གསུངས་རྒྱུ་དེ་ད་དཔེ་གི་སྒོ་ནས་ད་འཇོག་ལེ་རེད་གསུངས། འོ་ད་ཤེས་ས་བ་འཇོག་སོ་གསུངས། ད་ན་མོ་རཏྣ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་སྲོག་པ་རྣམ་པར་དག་པའི་རྒྱན་ཅན་གསུངས་དུས། ན་མོ་རཏྣ་གུ་རུ་གསུངས་དུས་ན་བླ་མ་རིན་པོ་ཆེ་ལ་ཕྱག་འཚལ་ལོ་གསུངས་ཡོད། མདོར་ན་བླ་མ་ལ་ཕྱག་འཚལ་བཞག་ནི། དེ་ནི་ངན་སོང་གི་བླ་མ་རྫོགས་ཀྱི་དེ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བདག་ཉིད། དེ་ནི་ངན་སོང་གི་སྐྱབས་གནས་ཀུན་འདུས་ཀྱི་རང་བཞིན། འོ་ད་དེ་འདྲ་རང་ཡིན་དུས་དུས་དེ་ནི་བླ་མ་ལ་ཕྱག་འཚལ་བཞག་ཆ་ནི་སྐྱབས་གནས་འུ་ནོ་ཚིག་ལ་ཕྱག་འཚལ་ལས་དེ་ཁྱད་པར་ཅི་མེད་ད་གི། དེ་ཞོག་དེ་ནི་བླ་མ་རིན་པོ་ཆེ་ལ་ཕྱག་འཚལ་ལོ་རྫོགས་ནི། འོ་ད་དེ་ཞོག་སོང་། དེ་ནས་གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་སྲོག་པ་རྣམ་པར་དག་པའི་རྒྱན་ཅན་ལ་སོགས་པ་གསུངས་དུས་བཀའ་བརྒྱུད་བླ་མ་ཁས་ལེན་ཤོག་ནས་ད་མདོར་ན། གདུལ་བྱ་གང་ཞིག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་གི་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་གསུང་ལས། སྲིད་དོན་གྱི་འཁོར་བ་གི་གནས་ནས་སྒྲོལ་ཐུབ་མཁན་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡིན་འདི་ཡིན་ཞིང་། ཡིན་ན་ཡང་དེ་ནི་ངན་སོང་གི་ངའི་སྐད་ལ་བསམ་བློ་གཏོང་རྒྱག་ནི་སངས་རྒྱས་མཆོག་གི་སྤྲུལ་སྐུ་དངོས་སུ་མཇལ་ལས་ཀྱི་སྐལ་བ་དེ་དང་། སངས་རྒྱས་མཆོག་གི་སྤྲུལ་སྐུ་གི་མདུན་ནས་དེ་ནི་ཆོས་ཞལ་ལས་དངོས་སུ་ལ་ཐོས་ལས་ཀྱི་སྐལ་བ་དེ་དེའི་སྒོ་ནི་བཀའ་བརྒྱུད་ཀུན་གྱི་རིང་དུ་ལས་རེད། དེ་ཡིན་ན་ཡང་ད་དེ་ནི་ངན་སོང་གི་སྟོན་པ་ཐུགས་རྗེ་ཅན་འདི་གི་གདུལ་བྱ་རུ་གྱུར་སོང་ལས་དེ་གའི་ཐམས་ཅད་དེ་གདུལ་བྱ་ལྷག་མ་དེ་སྐྱོང་མི་ངའི་གི་སྒྲོལ་མཛད་འགྲོ་མི་དེ་སུ་རེད་ཟེར་ནི་དེ་ནི་རང་གི་དྲིན་ཆེན་རྩ་བའི་བླ་མ་ད་དེ་ལྟ་བུ་ཞིག་མདོ་གི་ནང་ནས་ཡང་དེ་མྱ་ངན་མ་བྱེད་ཀུན་དགའ་བོ། སྨྲེ་སྔགས་མ་འདོན་ཀུན་དགའ་བོ། ང་ཉིད་སུ་མི་དུས་ཀྱི་ཚེ། དགེ་བའི་བཤེས་གཉེན་ཉིད་གྲོགས་ནི་ཆོས་ལ་སོགས་པ་དམ་ཚིག་འབྱོར་ལ་སོགས་པ་གསུངས་བཞག་ལས་ཀྱི་མདོར་ན་སྟོན་པའི་རྒྱལ་སྲས་ཆེན་པོ་ལ་སྔར་སྲོལ་གཞུང་ལས་ཀྱི་གསུངས་ལས་ཀྱི་དེ་ནི་སྐྱེས་བུ་དམ་པ། འོ་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་ད་དེ་གསུངས་ལས་དེ་གའི་ཐམས་ཅད་ལ་གསུངས་ལས་རེད། གང་ཞིག་དེ་ནི་ངན་སོང་གི་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་འགྲོ་མི་གི་བཀའ་བརྒྱུད་རིན་པོ་ཆེ་གསུངས་ད་ལས་ནང་། ད་བཀའ་བརྒྱུད་རིན་པོ་ཆེ་ཟེར་ན་མི་ནི་མི་ལས་བཀའ་མི་བརྒྱུད་བརྒྱུད་པའི་འོང་ལས་ཀྱི་བཀའ་གདམས་པ་གི་ཇོ་བོ་རྗེ་གི་བླ་མ་ད་གསེར་གླིང་པ་ཟེར་ལས་འདྲ། འོ་ད་ཇོ་བོ་རྗེ་ཁོང་རང་ཟེར་ལས་འདྲ། ད་དེ་རྗེས་སུ་སོང་ལས་ཀྱི་བཀའ་གདམས་ཀྱི་བླ་མ་ཟེར་ལས་འདྲ། ད་དེ་གའི་ཐམས་ཅད་རེད་འདུག་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་སྲོག་པ་རྣམ་པར་དག་པའི་རྒྱན་ཅན་གསུངས་དུས། སྲིད་དོན་གྱི་ཇོ་བོ་བཀའ་གདམས་པ་རྫོགས་ཀྱི་དེ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བའི་འདི་མ་རེད། ཁྱད་པར་དུ་སྲོག་པ་ལ་མཚོན་རྒྱག་ནི་དེ་གསེར་གླིང་པ་གི་ས་གཞི་ལ་ད་རང་གི་ན་བཟའ་ཡིན་ན་འདྲ་ལེ་རེད། ད་འཚོ་བའི་ཡོ་བྱད་དེ་མི་ཆ་ཡིན་ན་འདྲ་ལེ་རེད། དེ་གའི་ཐམས་ཅད་དགྲ་ཟླ་དྲི་བསུང་བས་ཀྱི་རྒྱུ་ནི། འོ་ད་དེ་གའི་ཐམས་ཅད་གཙང་ཞིང་གཙང་མ་ཉམས་དགའ་བ་དེ་འདྲ་འདྲ་མཛད་ལེ་རེད་གསུངས་ཤིག་དང་། དེའི་ས་གཞི་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་དེའི་རྗེས་སུ་ལ་བོད་གངས་ཅན་གྱི་ལྗོངས་ལ་དར་འོང་དུས། ད་དེ་ནས་ཚུར་ལ་མི་བརྒྱུད་བརྒྱུད་པའི་དུས་ཀྱི་བདག་ཉིད་ཆེན་པོ་ད་མན་ཆད་ལ་བཀའ་གདམས་གསར་མ་འདྲ་རྫོགས་ནས་སྐྱེ་ཤི་ཟླ་གཅིག་འོ་ད་དེ། ད་མདོ་ནི་དགེ་ལུགས་ཀྱི་བླ་མ་ཇོ་བོ་བཀའ་གདམས་པའི་ཆོས་ཡང་དག་པ་ཉམས་སུ་ལེན་མཁན་འདྲ་རེ་ཡང་ཁ་ཅིག་དང་སྲོག་པ་ལ་རྣམ་པར་དག་པ། དེ་མིན་མི་རྫོགས་དུས་གཙང་ཁང་དུ་རྫ་མ་ལ་སོགས་པ་ཡིན་ན་དེ་གའི་ཐམས་ཅད་ས་དག་པའི་ནི་གཙང་མ། དེ་ནི་ཡིད་དུ་འོང་བ་དང་འདྲ་འདྲ་རེད། དེ་ནི་ཉམས་སྤྲོ་བ་ནང་ལས་ཀྱི་ས་ལས་དང་འདྲ་བོ་དག་གི་རེད་གསུངས་ཀྱི། འོ་དེ་ཡིན་དུས་ད་བཀའ་བརྒྱུད་རིན་པོ་ཆེ་སྲོག་པ་རྣམ་པར་དག་པའི་རྒྱན་ཅན་གསུངས། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་དབྱིངས་ལྟར་ཟད་མི་ཤེས་པ་སྨོན་ལམ། དེ་ནི་ངན་སོང་གི་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་གྱི་གསུངས་དུས་ད་འདི་བཀའ་ས་ཆུ་བོ་གཉིས་འདྲེས་ཡིན་ཤོག་དུས། དེ་ནི་ཡ་བཀའ་གདམས་པའི་བླ་མ་དེ་རེད། དེ་བཀའ་བརྒྱུད་གོང་མ་གི་བླ་མ་འདི་རེད་གསུངས་ལ་གཏོང་བཞག་ན་ད་ཏེ་ལོ་ནཱ་རོ་མར་པ་མི་ལ་ནས་བཟུང་སྟེ་རང་གི་དྲིན་ཆེན་རྩ་བའི་བླ་མ་མ་རེད་ཁ་བ་ལ། འོ་ད་སེམས་མི་བརྒྱུད་བརྒྱུད་བའི་ཡོང་ལས་དེ་གའི་ཐམས་ཅད་དེ་བྱིན་རླབས་ཀྱི་ཆུ་རྒྱུན་དེ་རྒྱ་ཆེན་པོ་ལྟ་བུ་འདྲ་རེད། ད་དེ་འདྲ་རེད་དོ་ལི་རེད་ལས་མང་ད་དེ་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོ་གི་དབྱིངས་ལྟར་དེ་ནི་ངན་སོང་གི་ཟད་མི་ཤེས་པ། འོ་ཁོང་རྣམ་པའི་བྱིན་རླབས་ལ་དེ་ནི་ཟད་མི་ཤེས་པ་གསུངས། སྨོན་ལམ་རྒྱ་ཆེ་ཞིང་གསུངས་དུས་བླ་མ་དེ་གའི་ཐམས་ཅད་ཀྱི་བསྟན་པ་གི་དང་འགྲོ་བ་གི་དང་དེ་གའི་ཐམས་ཅད་ལ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ། འོ་ད་ངན་སོང་གི་དེ་ནི་འབད་མེད་ལྷུན་གྱིས་གྲུབ་སོང་ལས་ཀྱི་བདག་ཉིད་ཀྱིས་འོ་ད་དེ་འདྲ་གསུངས་ཡོད། སྒྲུབ་བརྒྱུད་དྲི་མ་མེད་པའི་དེ་ནི་ངན་སོང་གི་བླ་མ་དམ་པ་རྣམས་ལ་གསུངས། ད་བླ་མ་དམ་པ་གསུངས་རྗེས་དེ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་དེ་འདྲ་གསུངས་ཀྱང་ད་ལས་བླ་མའི་ཐོག་ལ་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་འུ་ཚ་ནས་བཟུང་སྟེ་དེའི་ཐོག་གི་འཇིག་རྟེན་པ་གི་མི་སྐད་གྲགས་ཅན་རེ་མཐོང་ལས་དང་མི་འདྲ་ལས་ཀྱི་ཚོར་བ་རེ་སེམས་རྒྱུད་ལ་འབྱུང་ལས་རེད། དེ་འདྲ་དེ་ལ་བླ་མ་རྫོགས་ལས་རེད་གསུངས་ཀྱི་ད་ལས་ཨང་། མི་ཚེ་གི་བླ་མ་རྫོགས་རྗེས་དེ་ཚེ་དཔེ་ཆ་རེ་བལྟས་ནས་གཞུང་བཀའ་པོད་ལྔ་གི་ཚིག་འགྲེལ་ཤེས་ཤེས་པ་ཙམ་གྱིས་དགེ་རྒན་ཟེར་ནི་ཆོག་རེད། མི་ཚེ་གི་བླ་མ་རྫོགས་དགོས་ནི་དེ་འདྲ་ཁྱེད་ཀྱི་འོང་ནི་མ་རེད་གསུངས་ཀྱང་ལས་དེ་ད་ལས་དེ་སྲིད་དོན་ནི་ངས་ཀྱི་སྒྲ་ཡོང་ལ་འོང་གཏོང་ནི་ཚིག་བཞི་ཁྱེད་ཀྱི་གཏོང་གཏོང་པ་ལ་ཡང་དེ་ནི་ངན་སོང་གི་བླ་མ་རྫོགས་ནི་དེ་ག་དེ་ཚིག་གཅིག་བསྐྱེད་རྫོགས་གསུམ་པ་ལའང་ག་དེ་བླ་མ་མི་འཛིན་ན་ཁྱི་ཡི་སྐྱེ་བ་བརྒྱ་བླངས་ཏེ་མི་ཤ་ཅན་དུ་སྐྱེ་བར་འགྱུར་གསུངས་ནས་འདྲ་བོ་དབུ་མི་ལྟ་ཅི། དེ་ལྟ་ཡིན་ན་ཡང་མདོར་ན་དེ་ནི་ངན་སོང་གི་བླ་མ་རྫོགས་རྗེས་དེ་གི་རྒྱུ་དེ་ཁོང་རང་གི་ཐུགས་རྒྱུད་ལ་གསང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་གསུངས་ནས། དེ་ནི་ངན་སོང་གི་དེ་གི་སྤྱོད་པ་གི་ད་སློབ་མ་ལ་སོགས་པ་ པ་དེ་གའི་ཐམས་ཅད་ཀྱི་རྒྱུད་ལ་ཆོས་ཀྱི་འབྲེལ་བ་འཇོག་རྒྱག་ཅིག་གིས་ལ། དེ་ནས་རྒྱུད་ལ་ཁྱེད་ངེས་འབྱུང་དུ་བྱང་ཆུབ་ཀྱི་སེམས་ལ་སོགས་པ་སྤྲུལ་འགྲོ་མི་རེད། ད་དེ་འདྲ་ཡིན་ན་དེ་ནི་བླ་མ་དམ་པ་རེད་གསུངས་ཏེ་ད་དེ་འོ་ད་དེ་ལྟ་བུ་ནང་ལ་དེ་ནི་ངན་སོང་གི་ས་མཐར་ཁྱེད་ད་འོ་སྐྱབས་སུ་མཆིའོ་གསུངས། འོ་ད་དེ་ད་ད་རེས་ཡི་གེ་ནང་ནས་དེ་ཡོང་རྒྱུ་རྒྱུ་འདི་གིས་ལ་ངས་དེ་འདྲ་རེ་བསམ་བློ་གཏོང་རྒྱུ་ནི་གདམས་ངག་ཚང་བའི་སྒོ་ནས་ཀྱི་གཏམ་འདི་མཛད་ས་འདི་ད་ཡི་གེ་ནང་ལ་འདྲ་མི་འདྲ་ད་མོ་ཧོ་ཧོ་ཁོ་ལ་ད་དེ་ལ་ང་ཁ་ཁྱེད་ད་ཁྱེད་ཚེ་ལ་ཕ་ཁོ་སེ་ལྟ་རྒྱུ་རྒྱུ་འདྲ་རེད། དེ་འདྲ་འོན་དུས་དེ་ཁྱེད་རྣམས་ཚང་མ་ཁ་ད་དཔེར་ན་ལྷག་བསམ་རྣམ་དག་གི་སྒོ་ནས་འདི་ལ་ཚིག་གི་ནང་ལ་འདྲ་མི་འདྲ་རང་རང་སོ་སོ་ལ་ཡ་དེ་ལོས་ཡིན། དཔེར་ན་ང་འདྲ་ར་ཡིན་ཁ་ཅིག་དང་ཉོན་མོངས་ཀྱི་གོང་བུ་གི་བདག་ཉིད་ཅིག་ར་ཡིན་དུས་དེ་རང་ལ་ཨ་ཙི་ད་འདི་ནང་ལ་བསམ་རྒྱག་དུས་ཁྱེད་དང་ངའུ་ལ་ཨ་ནུ་ད་འགྲོ་ལ་ས་བསམ་རྒྱུ་འོ་འདྲ་རེད། ད་དཔེར་ན་དེ་འདྲ་འདྲ་འོང་ཁ་ལ་དེ་ཁྱེད་རྣམ་པ་ལ་དེ་འདྲ་འོང་ཁ་ལ་ཁྱེད་རྣམ་པ་ཁེར་བཟོ་ཆོག་ལེ་མ་རེད། མདང་ནི་ཆུ་འདི་ལ་ཁྱེད་གཏོང་གི་རེད་བས་མི་རེད། ཨ་ན་དེ་ནི་རང་གི་འདི་ནང་བསམ་རྒྱག་དུས་ཁྱེད་དེ་ཚོ་ཁྱེད་སྐྱོང་འདྲ་ངོས་འཛིན་འདྲ་འོང་རྒྱུ་རེད། དེ་གའི་ཐམས་ཅད་ཁྱེད་རྣམ་པ་ཁ་ཁྱེད་ཚོ་གཙུག་གི་རོ་ཨ་ནུ་ཨུ་ཐུང་དེ་ཡི་གི་གསང་ནས་འདི་དགོངས་མ་ཞོག་རྒྱལ་སྲས་སུ་ཡིན་ན་འདྲ་ལེ་རེད། མདོར་ན་མཉམ་མེད་དྭགས་པོ་རིན་པོ་ཆེ་གི་གསུང་འདུག་གི་འདི་དེ་ནི་ངན་སོང་གི་ཆོས་བརྒྱུད་རྣམ་པར་དག་པ་རེད། ཤེས་དགོས་རེད། དེ་ཤེས་དགོས་ན་དཀའ་མོ་རེད། རང་གི་ཤེས་དགོས་མཐོང་ལེ་མི་གདའ། དེ་ཡིན་ན་ཡང་ད་ཁྲིད་རྒྱུ་ལུང་རྒྱུ་ཡོད་པ་རྒྱུ་མཚན་དུ་བརྩིས་ནས་དེ་འདི་གོ་ཚུལ་རང་བློ་དང་མཐུན་ནི་རེད། དེ་ང་ག་ཁྱོད་ཁྱེད་ཀྱི་གསང་ནས་འདི་དགོངས་མ་ཞོག་རྒྱལ་སྲས་སུ་ཡིན་ན་འདྲ་ལེ་རེད། མདོར་ན་མཉམ་མེད་དྭགས་པོ་རིན་པོ་ཆེ་གི་གསུང་འདུག་གི་འདི་དེ་ནི་ངན་སོང་གི་ཆོས་བརྒྱུད་རྣམ་པར་དག་པ་རེད། ཤེས་དགོས་རེད། དེ་ཤེས་དགོས་ན་དཀའ་མོ་རེད། རང་གི་ཤེས་དགོས་མཐོང་ལེ་མི་གདའ། དེ་ཡིན་ན་ཡང་ད་ཁྲིད་རྒྱུ་ལུང་རྒྱུ་ཡོད་པ་རྒྱུ་མཚན་དུ་བརྩིས་ནས་དེ་འདི་གོ་ཚུལ་རང་བློ་དང་མཐུན་ནི་རེད། དེ་ང་ག་ཁྱོད་ཁྱེད་ཀྱི་ཕུང་ཞིག་ཆོག་ནི་རེད། དེ་འདྲ་འོན་ཏེ་ཁྱེད་རྣམ་པ་ཁ་ཁྱེད་གདམས་ངག་དེ་ཚང་ཐོག་ཏུ་ལ་དཔེར་ན་བླ་མ་གི་གདམས་ངག་ཚང་ལ་དགོས་འོང་ནི་གི་གནས་སྐབས་སུ་ལ་སློབ་མ་གི་གདམས་ངག་དེ་ཚང་ཐོག་ཏུ་ཚང་འབབ་དགོས་ལེ་རེད་གསུངས་ནི་རེད། དེ་འདྲ་གི་བཀའ་དྲིན་དེ་ཁྱེད་རྣམ་པ་གི་མ་འཁྱོག་དགོས་ལེ་རེད། མི་འཛི་གི་དེ་ནི་ཁྱེད་ཚོ་གོ་རེ་གོ་ད་ཨི་དེ་ནང་ལ་དེ་ནི་སང་རྒྱ་ལེ་འདྲ་ད་དེ་ཁྱེད་ཚ་ཚེ་ལ་ཁྱེད་ར་ས་གཏོང་སོ་རྒྱ་འདྲ་རེ་ཡིན་ས་ད་སོང་རེ་རང་རྫོ་ལེན་ས་ད་མི་རྫོ་ལེན་ས་ད་སོང་ཁྱེད་ར་འུ་ནི་ད་ནི་ངས་སོང་གི་དེ་ལ་གཉེན་ལེ་འདྲ་ད་དེ་ཁྱེད་མི་རྫོ་བ་མེད་སང་རྒྱུ་འོ་འདྲ་རེད། དེ་ནི་དེ་ཁྱོད་འདི་ཁྱོད་མ་ཞུ་གི་ཁྱེད་མེད་གི་རྒྱུ་མཚན་འདྲ་རེད། འོ་ད་དེ་འདྲ་འདྲ་རེད། མཉམ་མེད་དྭགས་པོ་རིན་པོ་ཆེ་གི་ས་ཆུ་འདི་ལ་འཆད་ཉན་ཟེར་དེ་ལ་གི་དང་འདྲེ་དེ་ཚང་མ་གི་ད་དང་དུ་ལེན་འདུག་རེད། ད་གོ་གོ་ལེ་རེད། འོ་དེ་འདྲ་འོན་ཏེ་དེ་ནི་ངས་སོང་གི་དང་དུ་ལེན་འདུག་ག་ཆ་ནི་འདི་ནི་ཆི་ཟེར་དེ་ན་སེམས་སྤྲོ་མོ་འདྲ་རེད། དེ་འུ་ཏན་ཏན་རེད། འོ་ཆུ་ཆུ་རྒྱུན་དུ་གཙང་ལི་ནི་ད་འདྲ་རེད། འོ་རྒྱུ་རེད། ད་རུང་ག་ཆུ་བ་གང་བ་འདི་འདྲ་རེད། དེ་ཨ་ཐུང་ལྟ་དགོས་བསམ་རྒྱུ་འོ་འདྲ་དེ་འདྲ་ཟེར་ཡོང་རེད། དེ་དེ་མ་ཆོག་མ་དེ་གོ་ལེ་རེད། དེ་འདྲ་རེད། གི་དགེ་སྒྲུབ་སྡིག་སྤོང་ཆུ་ཆུ་རྒྱུན་དུ་ལ་ཉམས་སུ་ལེན་བྱས་ན་ད་ངས་ཀྱི་ལོ་བཅུ་གི་དགུ་པ་ཟེར་ཟིག་ལ་དེ་ལས་ལྷག་པའི་ཐབས་ཤེས་མེད་ལེ། འོ་དེ་འདྲ་འོན་ཏེ་དེ་ཚང་མ་གི་དང་བླངས་ཆིག་སྒྲིལ་གི་སྒོ་ནས་ཁོ་སེམས་ཀྱི་དེ་ད་མ་ཆོག་རོགས། ལུང་རྟོགས་ཀྱི་བསྟན་པ་འཛིན་རྫོགས་རྒྱུ་དེ་ཡང་དེ། ཆོས་ལ་སྐྱབས་སུ་འགྲོ་རྫོགས་རྒྱུ་དེ་ཡང་ཆོས་ལ་སྐྱབས་སུ་མཆིའོ་ཆོས་ལ་སྐྱབས་སུ་མཆིའོ་རྫོགས་རྒྱུ་ངོ་མ་འོ་དེ་ཡང་ཆོས་གཞན་དུ་ལ་ཁས་ལེན་ལག་ལེན་གཏོང་རྒྱུ་དེ་ད་ཆོས་ལ་སྐྱབས་སུ་འགྲོ་ངོ་མ་འོ་ལྟ་བུ་འདྲ་དེ་ད་དེ་ནས་བས་ནས་འགྲོ་དགོས་རྒྱུ་འགྱུར་བའི་གནས་མི་ད། མི་ཚེ་གི་དུས་ཆོས་དང་འགལ་ལས་ཆ་ད་བས་དེ་ནས་ཆོས་ཀྱི་ནང་སངས་རྒྱས་ལས་དེ་གའི་ཐམས་ཅད་ལག་ལེན་ལ་མ་རྩ་ཐུབ་ས་མ་གཏོགས་ནི་དེ་ཆོས་ལ་སྐྱབས་སུ་མཆི་འགྲོ་ལེ་རེ་ཆོག་གོ་ཡིན་ད། ད་དེ་གསུང་ལུང་རེ་གཏོང་དུས་དེ་ནི་ཆོས་ལ་སྐྱབས་སུ་འགྲོ་ལེ་ཟེར་དུས་ན་དང་གནས་ཀྱི་མི་ད་དུས་འོ་ད་དེ་འདྲ་འོན་དུས་དེ་རིང་གི་འཆད་ཉན་དེ་ཆེ་དང་འོ་ལི་རེད། དེ་ངས་སོང་གི་ད་ཨི་དེ་ནོ་དང་ང་ཚོང་ཐོག་ལ་དགོས་ཀྱི་དེ་རིང་ཐམས་ཅད་ཚོང་ཐོག་ཏུ་ཚོང་འབབ་ཙང་ནི་གི་ཐུགས་ཀྱི་མང་ལ་ད་ད་མ་ཆོག་མ་བདེ། འོ་ད་ད་ཨ་རྫོགས་རྒྱུ་དེ་ཡང་དེ། ཆོས་ལ་སྐྱབས་སུ་འགྲོ་རྫོགས་རྒྱུ་དེ་ཡང་ཆོས་ལ་སྐྱབས་སུ་མཆིའོ་ཆོས་ལ་སྐྱབས་སུ་མཆིའོ་རྫོགས་རྒྱུ་ངོ་མ་འོ་དེ་ཡང་ཆོས་གཞན་དུ་ལ་ཁས་ལེན་ལག་ལེན་གཏོང་རྒྱུ་དེ་ད་ཆོས་ལ་སྐྱབས་སུ་འགྲོ་ངོ་མ་འོ་ལྟ་བུ་འདྲ་ད་ད་དེ་ནས་བས་ནས་འགྲོ་དགོས་རྒྱུ་འགྱུར་བའི་གནས་མི་ད། མི་ཚེ་གི་དུས་ཆོས་དང་འགལ་ལས་ཆ་ད་བས་དེ་ནས་ཆོས་ཀྱི་ནང་སངས་རྒྱས་ལས་དེ་གའི་ཐམས་ཅད་ལག་ལེན་ལ་མ་རྩ་ཐུབ་ས་མ་གཏོགས་ནི་དེ་ཆོས་ལ་སྐྱབས་སུ་མཆི་འགྲོ་ལེ་རེ་ཆོག་གོ་ཞིག་ད་ད་དེ་གསུང་ལུང་རེ་གཏོང་དུས་དེ་ནི་ཆོས་ལ་སྐྱབས་སུ་འགྲོ་ལེ་ཟེར་དུས་ན་དང་གནས་ཀྱི་མི་ད་དུས་འོ་ད་དེ་འདྲ་འོན་དུས་དེ་རིང་གི་འཆད་ཉན་དེ་ཆེ་དང་འོ་ལི་རེད། དེ་ངས་སོང་གི་ད་ཨི་དེ་ནོ་དང་ང་ཚོང་ཐོག་ལ་དགོས་ཀྱི་དེ་གའི་ཐམས་ཅད་ཚོང་ཐོག་ཏུ་ཚོང་འབབ་ཙང་ནི་གི་ཐུགས་ཀྱི་མང་ལ་ད་ད་འདྲ་མ་ཆོག་མ་བདེ། འོ་ད་ད་འདྲ། དེ་དུས་དེ་ནི་ངས་སོང་གི་སྤྲུལ་སྐུ་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་སང་ཚར་ཏེ། ད་དྭགས་པོ་རིན་པོ་ཆེ་ཁོང་རང་འདི་ར་ནི་ཁོང་གི་ཨ་མཆོག་གི་བླ་མ་ད་མར་པ་མི་ལ་གི་ཨ་མཆོག་ཟེར་མི་འདྲ་རྡོ་རྗེ་འཆང་ཆེན་ཏི་ལོ་ནཱ་རོ་དེ་བཀའ་གདམས་གི་བླ་མ་ལ་སོགས་པ་དེ་གའི་ལ་སོང་གོ་ལེ། ངའི་གི་འདྲ་ནི་འཆད་ཉན་ཟེར་འདི་མི་གི་གང་ཟག་འདྲ་ནི་ཆོས་སྐུ་རྡོ་རྗེ་འཆང་ཆེན་ནས་ཏི་ལོ་ཤེས་རབ་བཟང་པོ་ནཱ་རོ་ཛྷ་ན་སི་ཏུ་རྫོང་ནི་དེ་ནི་ངས་སོང་གི་ད་རང་གི་ཁྱེད་ཚོ་གི་རུ་སྐོར་དྲིན་ཆེན་རྩ་བའི་བླ་མ་འོ་ད་དེ་མ་རེད། ཁ་བ་ལ་མི་བ་ལ་ཆུ་མ་ཚུགས་འདུག་གི་སངས་རྒྱས་ཉག་གཅིག་པུ་གི་བླ་མ་ཚང་མ་ལ་དད་པ་མོས་གུས་གི་སྒོ་ནས་གསོལ་འདེབས་པའི་སྒོ་ཁོ་ལེ་རེད་གསུངས་ལེ་རེད། འོ་དེ་དེ་རེད། གསོལ་འདེབས་པའི་རྒྱུ་སྐྱབས་འགྲོ་ལ་བརྩོན་རྒྱུ་ད་ལྟ་ཨ་ན་ལ་སང་ཚར་གྱི་སྐྱབས་སུ་མཆིའོ་གསུངས་ད་རྒྱུ་ད་དེ་རེད། དེ་ནས་ཡིན་ན་ཡང་ད་དེང་སང་དུས་ངན་དཀའ་རུ་ཁུག་སོང་འདི་ལ་ཁྱེད་ཚོ་གི་རུ་སྐོར་དང་འདྲ་གི་དེ་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་མི་ནུས་མི་ལ་མི་བ་ཁྱེད་མ་ཚོགས་པའི་ཚེ་ལ་བརྒྱུད་པ་རེད། འོ་ལི་རེད་ལེ་དེ། ཡིན་ན་ཡང་དེ་ནི་ངས་སོང་གི་རང་སྲོག་དེ་འཆི་བ་ཡིན་ན་གཏུག་འདུག་རྒྱུ་ཅིག་སྦྱིན་སོགས་སངས་རྒྱས་ཡིན་ན་སྨིན་འདུག་རྒྱུ་ཅིག་སྲས་ནི་ས་དགེ་བཀའ་རྙིང་ད་སུ་འདྲ་ར་ཡིན་ན་སྐྱེ་གི་སྐྱེ་གི་ཁྱེད་སྐྱེ་གི་ཁྱེད་ཚ་ཁྱེད་ཚ་ཨང་དེ་ལེ་རེད། སྐྱེས་བུ་དམ་པ་ཁྱེད་ཀྱི་ན་དེ་འདྲ་ཉན་ནི་མ་རེད་བསམ་འདུག་གོ་ལེ་རེད། དེ་ཡིན་ན་ཡང་ད་སྐྱེས་བུ་ཁྱེད་ཚོ་གི་རུ་སྐོར་དམ་པ་མ་ཡིན་ལི་གི་ཁྱེད་ཁྱེད་ཚ་དང་ཁས་བླངས་གྲུ་བླངས་ལ་སོགས་པ་དེ་གི་ཐམས་ཅད་ཀྱི་དེ་འདྲ་ཨང་། ཁྱད་པར་དུ་བཀའ་བརྒྱུད་ནང་ཕན་ཚུན་ལ་བསམ་བློ་གཏོང་རྒྱུ་ན་ཁྱེད་ཚོ་གི་རུ་ཐ་མ་མི་བཟོད་དུ་སྐུ་པར་གཏོང་ལོ་ཐོག་མེད་ལ་སོགས་པ་གི་ཁྱེད་ར་རྩོད་ལེན་གྱི་རྗེས་ལན། ལྷག་པར་ཅན་གྱི་དེ་ནས་འབྲོག་པ་ནང་ཕན་ཚུན་ལ་དེ་ངན་སོང་གི་ང་ཆེ་ཁོག་པང་གི་གཙང་ཐིག་རིགས་རྫས་ལས་འདྲ་ད་དེ་གི་ཐམས་ཅད་ནི་བསྟན་པ་ཉམས་ཟིག་གི་དེ་སྔ་ལྟས་ལྟ་བུ་འདྲ།